དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ཧོང་ཀོང་མངའ་ཁུལ་འདི་བཞིན་རྒྱ་ནག་ལ་ཕྱིར་ལོག་བྱས་པ་ནས་བཟུང་སྲིད་དོན་གྱི་དཀའ་རྙོག་ཚབས་ཆེ་ཤོས་དང་། ད་བར་ཟླ་བ་4་མིན་ཙམ་གྱི་རིང་ལ་ཧོང་ཀོང་མི་མང་གིས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱུན་མཐུད་བྱས་པའི་འཕྲལ་གྱི་རྒྱུ་རྐྱེན་ཏེ། ཁྲིམས་ཉེས་དོགས་ཅན་པ་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུའི་ཁྲིམས་འཆར་དེ་ཕྱིར་འཐེན་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་བརྗོད་དོན། Professionals and academics. ཧོང་ཀོང་དམིགས་བསལ་འཛིན་སྐྱོང་མངའ་ཁུལ་སྲིད་གཞུང་གིས་གཞུང་འབྲེལ་གྱི་ཐོག་ནས་ཁྲིམས་འཆར་དེ་ཕྱིར་བསྡུ་བྱས་ཏེ། ཧོང་ཀོང་མི་མང་གི་བློ་འཚབ་དེ་དག་རྩ་བ་ནས་མེད་པ་བཟོ་གི་ཡོད། གྲོས་ཚོགས་ཀྱི་ཚོགས་འདུ་བསྐྱར་དུ་ཚུགས་པའི་ཐོག་ལ། བདེ་འཇགས་འགོ་འཛིན་གྱིས་ཁྲིམས་འཆར་དེ་ཕྱིར་བསྡུ་བྱེད་རྒྱུའི་གྲོས་གཞི་ཞིག་ངོ་སྤྲོད་གནང་གི་རེད། ཅེས་གསུངས་ཡོད་པ་རེད། ཁེ་རི་ལམ་གྱིས་ཕྱི་ཟླ་6་པའི་ནང་ལ་ཁྲིམས་འཆར་དེ་ནུས་མེད་ལྟ་བུར་གྱུར་ཡོད་ཅེས་གསུངས་ཡོད་ཀྱང་། ཧོང་ཀོང་མི་མང་གིས་དགོས་འདུན་ལྔ་ཙམ་བཏོན་ཏེ། གཙོ་བོ་ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པའི་དགོས་འདུན་བཏོན་ཏེ། ད་བར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱུན་མཐུད་བྱས་པའི་གྲུབ་འབྲས་སུ། ད་རེས་ཁོང་ཚོའི་དགོས་འདུན་དེ་འགྲུབ་ཡོད་པ་རེད། འོན་ཀྱང་ཁེ་རི་ལམ་གྱིས་ཁྲིམས་འཆར་དེ་ཕྱིར་བསྡུ་བྱེད་རྒྱུའི་གསལ་བསྒྲགས་དེ་མ་གནང་བར་དུ། གཟའ་འཁོར་འདིའི་ནང་ལ་ཧོང་ཀོང་མི་མང་གི་ངོ་རྒོལ་ལས་འགུལ་འདིའི་ནང་ལ་གནས་ཚུལ་བྱུང་ཟིན་པ་ཁག་བསྐྱར་གླེང་བྱེད་རྒྱུར། རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་བསྐྱར་དུ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། ཧོང་ཀོང་གི་རྒྱལ་སྤྱིའི་གནམ་ཐང་གི་ཕྱོགས་སུ་འགྲིམ་འགྲུལ་ཡོངས་རྫོགས་བཀག་འགོག་བྱས་ཡོད་པ་རེད། དེ་བཞིན་དེའི་ཉིན་མོ་བདེ་འཇགས་ཉེན་རྟོག་པས་ས་འོག་མེ་འཁོར་འབབ་ཚུགས་གཉིས་ཀྱི་ཐོག་ལ་བཙན་རྒོལ་དང་། མེ་འཁོར་གྱི་ནང་ལ་འགྲུལ་པ་ཚོ་དང་འབབ་ཚུགས་ཀྱི་ཐོག་ལ་གོམ་བགྲོད་བྱེད་བཞིན་པའི་མི་མང་ཚོ་ལ་གང་བྱུང་དུ་ཉེས་རྡུང་བཏང་བའི་རྐྱེན་གྱིས། མི་མང་ངོ་རྒོལ་བ་རྣམས་ཁོང་ཁྲོ་ཇེ་ཆེར་ལངས་རྐྱེན་དུ་གྱུར་ཏེ། མི་མང་གིས་མེ་འཁོར་འབབ་ཚུགས་ཀྱི་ཐོག་ལ་ལྟ་སྲུང་པར་ཆས་ཁག་གཏོར་བཤིག་བཏང་བ་དང་། དེ་བཞིན་ཤེལ་གྱི་སྒོ་བཅག་པ་སོགས་འུར་ཟིང་ཆེན་པོ་བྱུང་སྟེ། ཧོང་ཀོང་གྲོང་ཁྱེར་འདི་ཡོངས་རྫོགས་རེ་ཞིག་དམག་ས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། ཡང་རེས་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གཞུང་གི་ལས་ཁུངས་ཁག་གི་བསྟི་གནས་འདིའི་མདུན་དུ་སྙན་གྲགས་ཅན་གྱི་རྟ་དམར་སྤྱི་གླིང་དུ་སློབ་ཕྲུག་ན་གཞོན་གཙོ་བོར་བྱས་པའི་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཧོང་ཀོང་གཞུང་ལ་ངོ་རྒོལ་གྱི་འབོད་ཚིག་འདྲ་མིན་སྒྲོག་བཞིན་དུ། ཧོང་ཀོང་ཡོངས་ཁྱབ་ཀྱི་ནང་ལ་ལས་མཚམས་འཇོག་པའི་ངོ་རྒོལ་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་ཏེ། ཧོང་ཀོང་མི་མང་གི་དགོས་འདུན་དེ་དག་མ་འགྲུབ་བར་དུ་འཐབ་རྩོད་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་རྣམ་པ་མངོན་གསལ་ཞིག་བཏོན་ཡོད་པ་རེད། མི་མང་འདི་དག་གི་ཁྲོད་དུ་སློབ་ཕྲུག་ན་གཞོན་ཨན་ངི་ཆའོ་གིས་བརྗོད་དོན། So it's this movement, it's not only a movement about མང་ཚོགས་ཀྱི་ལས་འགུལ་འདི་ནི་ཁྲིམས་ཉེས་དོགས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་ཞིག་ལ་ངོ་རྒོལ་ཙམ་ཞིག་མ་ཡིན་པར། ཧོང་ཀོང་མི་མང་གིས་མ་འོངས་མདུན་ལམ་བཟང་པོ་ཞིག་དང་དངོས་འབྲེལ་གྱི་དམངས་གཙོའི་ལམ་ལུགས་ཤིག་གི་དོན་དུ་འཐབ་རྩོད་ཀྱི་ལས་འགུལ་ཞིག་རེད། དེའི་བར་ན་རེས་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་སྤྱི་ཁྱབ་འགོ་འཛིན་ཁེ་རི་ལམ་གྱིས་ཚོང་ལས་འགོ་ཁྲིད་མི་སྣའི་ཚོགས་འདུ་ཞིག་གི་ནང་ལ་གཏམ་བཤད་བྱས་པའི་གནས་ཚུལ་ཞིག་རོའི་ཊར་གསར་ཁང་གིས་ཕྱིར་བསྒྲགས་བྱས་པ་འདིའི་ནང་ལ་ཁོང་གིས། For a chief executive to have caused this huge havoc. རང་ཉིད་ཧོང་ཀོང་གི་འགོ་ཁྲིད་ཡིན་པའི་ཆ་ནས་དཀའ་རྙོག་ཆེན་པོ་ཞིག་བཟོས་པ་འདི་ནི་བཟོད་ཡངས་བྱ་ཐབས་མེད་པ་ཞིག་ཡིན་པས། གལ་སྲིད་ང་ལ་གདམ་ག་ཡོད་ན་ངས་དང་ཐོག་དགོངས་ཞུ་བྱེད་རྒྱུ་དེ་རེད་ཅེས་དང་། ད་ཆ་ཧོང་ཀོང་གི་གནས་སྟངས་འདི་ནི་དུས་བཀག་ཞིག་གི་ནང་ལ་ཐག་གཅོད་བྱེད་ཐབས་མེད་པ་ཞིག་ཏུ་གྱུར་ཡོད་པ་དང་། དེང་སྐབས་རྒྱ་ནག་དང་ཨ་མི་རི་ཀའི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ། རྒྱ་ནག་གི་ཕྱོགས་ནས་གནས་སྟངས་འདི་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་སྲིད་མངའ་དབང་གི་གནད་དོན་ཞིག་ཏུ་འགྱུར་བཞིན་པའི་རྐྱེན་གྱིས། ཁོང་གིས་ཧོང་ཀོང་གི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཞིག་མཐོང་གི་མི་འདུག་ཅེས་གསུངས་པའི་སྒྲ་འཇུག་གནས་ཚུལ་དེ་ཕྱི་གྱར་བྱུང་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཁེ་རི་ལམ་གྱིས་ཚོང་ལས་མི་སྣ་ཁག་དང་མཉམ་དུ་སྒེར་གྱི་ཚོགས་འདུ་ཞིག་གི་གཏམ་བཤད་ཀྱི་ནང་དོན་ཕྱི་གྱར་བྱུང་བ་འདི་ནི་ངོས་ལེན་བྱ་ཐབས་མེད་པ་ཞིག་ཡིན་པའི་སྐྱོན་བརྗོད་དང་འབྲེལ། རོའི་ཊར་གསར་ཁང་གིས་སྒྲ་འཇུག་གནས་ཚུལ་ཕྱི་གྱར་བྱུང་བ་དེ་ལ་དགག་ལན་གནང་སྟེ། ཁོང་གིས་ཧོང་ཀོང་གི་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར་རྒྱ་ནག་དབུས་གཞུང་ལ་གོང་ཞུའི་སྙན་ཞུ་ཞིག་ནམ་ཡང་ཕུལ་མེད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཧོང་ཀོང་གི་འགོ་ཁྲིད་ཁེ་རི་ལམ་གྱི་བསམ་ཚུལ་ཕྱི་གྱར་བྱུང་བ་འདིའི་སྐོར་ལ་རྒྱ་ནག་དབུས་གཞུང་གིས་དགག་ལན་དང་གསལ་བཤད་གང་ཡང་བྱས་མེད་ཀྱང་། ཁ་སང་རྒྱ་ནག་གཞུང་གིས་ཧོང་ཀོང་དང་མ་ཀའོ་ལས་དོན་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གཏམ་བཤད་བྱས་པའི་སྐབས་དེར། ཧོང་ཀོང་གི་ནང་ལ་དྲག་ཟིང་གི་གནས་སྟངས་ཟེར་བ་དེ་ལ་སྐྱོན་བརྗོད་ཤུགས་ཆེ་བྱས་པ་དང་འབྲེལ། ཉེན་བརྡ་ཞིག་བཏང་ཡོད་པ་རེད། མགྲིན་ཚབ་པ་དེས་བརྗོད་དོན། 中央绝不会允许香港的乱局无休止地持续下去。 གལ་སྲིད་ཧོང་ཀོང་གི་ནང་ལ་གནས་སྟངས་ཇེ་སྡུག་ཏུ་ཕྱིན་ཏེ་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་སྲིད་མངའ་དབང་ལ་གནོད་སྐྱོན་གྱི་ཉེན་ཚབས་ཅན་ཞིག་ཏུ་གྱུར་ཚེ། རྒྱ་ནག་དབུས་གཞུང་གིས་ཧོང་ཀོང་གི་རྙོག་ཟིང་དེ་དུས་ཚོད་ངེས་མེད་ཀྱི་བར་དུ་མུ་མཐུད་ནས་འཇོག་ཐབས་ཡོད་མ་རེད་ཅེས་བརྗོད་ཡོད་པ་རེད། 坐视不理。 དེའི་བར་ན་མཐའ་དོན་དུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཡང་ཧོང་ཀོང་གི་མི་མང་སྟོང་ཕྲག་མང་པོས་གླིང་ཁའི་ཐང་ཆེན་འདིའི་ནང་ལ་མང་ཆེ་བ་སློབ་ཕྲུག་ན་གཞོན་ཡིན་པའི་མི་མང་སྟོང་ཕྲག་མང་པོས་མངའ་ཁུལ་ཡོངས་ཁྱབ་ཀྱི་ནང་ལ་ལས་མཚམས་འཇོག་པའི་ངོ་རྒོལ་ལས་འགུལ་དེ་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་པོ་བཏོན་ཏེ། ཧོང་ཀོང་ས་གནས་གཞུང་གིས་མི་མང་གི་དགོས་འདུན་དོན་ཚན་ལྔ་དེ་དག་ལ་བརྡ་ལན་བྱེད་དགོས་པའི་སྐད་འབོད་བྱས་ཡོད་པ་རེད། ངོ་རྒོལ་བ་འདིའི་གྲས་ཝིན་སན་གྱིས་བརྗོད་དོན། 唯一能夠阻止暴力嘅只有得一個人，全香港就係得一個人。 བྱེད་ཐུབ་མཁན་གང་ཟག་གཅིག་ཡོད་པ་འདི་ནི་ཁེ་རི་ལམ་རེད། ཁོང་གིས་ང་ཚོའི་གཞི་རྩའི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་། དམངས་གཙོ་བཅས་ལ་བརྩི་སྲུང་བྱས་པ་ཡིན་ན་དཀའ་རྙོག་དེ་ཐག་གཅོད་བྱེད་ཐུབ་ཀྱི་རེད། ཧོང་ཀོང་གི་ནང་ལ་ད་བར་ཟླ་བ་3་ལྷག་ཙམ་སོང་བའི་མི་མང་གི་ངོ་རྒོལ་ལས་འགུལ་འདིའི་ དགོས་འདུན་གཙོ་བོ་དེ་ནི་ཁྲིམས་གཉེར་དོགས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་འཆར་དེ་རྩ་བ་ནས་ཕྱིར་བསྡུ་བྱེད་དགོས་པ་དང་། དངོས་འབྲེལ་གྱི་དམངས་གཙོའི་ལམ་ལུགས་གསར་པ་ཞིག་གི་ནང་ལ་མི་མང་གིས་ཧོང་ཀོང་གི་འགོ་ཁྲིད་འོས་འདེམས་བྱེད་རྒྱུའི་ཐོབ་ཐང་སོགས་ཡིན་པ་རེད། དེ་བཞིན་ངོ་རྒོལ་ལས་འགུལ་བ་ཚོས་རིང་མིན་ཕྱི་ཟླ་9་པའི་ཚེས་13་སྟེ་ཧོང་ཀོང་གི་སྲོལ་རྒྱུན་དཔྱིད་ཀའི་དུས་རྒྱུན་གྱི་དུས་ཆེན་འདིའི་གོང་ལ་ཧོང་ཀོང་གཞུང་གིས་ཁོང་ཚོའི་དགོས་འདུན་དེ་དག་མ་འགྲུབ་ཚེ། ཁོང་ཚོའི་ངོ་རྒོལ་ལས་འགུལ་དེ་ཤུགས་ཆེ་རུ་གཏོང་རྒྱུའི་འཆར་གཞི་ཞིག་ཡོད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད།